བྲེག་ཕ་སི་ཊི་ག་ལེན་པ་དང་གི་ལེན་པ། བྲེག་ཕ་སི་ཊི་ག་ལེན་ཚར་ཟིན་པ་ད་ད་འདི་ཟེར་ཡོད་དེ། འདི་ཏེང་ཀ་ཞུ་ད། ཨོ་འདི་ཟེར་གི་བ་ད་རོགས་པ་དང་སླེབས་བ། ཁོ་ཚོ་ནང་ལོགས་ཟེར་བ་རེད། ཨོ། མོ་ཧོན་ཟེར་ས་ཆ་དེར་ཟ་ས་དེ་མོ་ཧོན་ཟེར་དེ་བོད་པ་ཤུགས་ཆེ་ཟ་གོ་རེད། རེད་བྲེག་ཕ་སི་ཊི་ཡག་པོ་ཞེ་དྲག་ཡོད་རེད། པིད་ལི་དོ་ས་ཨ་ནི་འདི་ཅོ་ཅོ་པ་ཨ་ནི་འདི་འདྲ་མང་པོ་ཞིག་ཡོད་རེད། ད་གང་དུ་ཁོང་དེ་ཟ་གོ་རེད། ཨ་ནི་ད་རིང་ང་དེ་སླེབས་པ་ད་ལྟ་སླེབས་ཚར་ཟིན་པ། ཨ་ནི་ངས་སྙིང་པོ་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ཁྱེད་རང་ཚོ་ལ་འདི་སྟོན་ཆེད་དུ་མ་རེད། སྙིང་པོ་ཐུང་ཐུང་དེ་བཟོས་བྱས་ན་ཁྱེད་རང་ཚོ་མཐོང་རོགས། འོ་འདི། ངས་ཟ་ཡི་འདིར་དེ། འོ་འདིར་བོལ། ཨིད་ལི་བོལ་ཟེར་ཨིད་ལི་གཉིས་ཡོད་རེད། ཨ་ནི་གཞན་དག་དེ་གཅིག་ཡོད་རེད། སེར་པོ་དེ་གཅིག་ཡོད་རེད། དཀར་པོ་གཉིས་ཡོད་རེད། འོ་འདིར། ཨིད་ལི་སུབ་བོལ་ཟེར་སུབ་བོལ་ཟེར། བེ་རི་གུཌ་ལེ་བ། ང་རང་གཅིག་པོ་ལེ་ད་ལོ་ག་སོང་། འོ་དེ། དེ་མོག་མོག་དེ་ཟ་དུས་གཅིག་གི་མཉམ་དུ་ཞིག་པར་རྒྱབ་བསྟན་དགོས་བསམ་ད་ཁོ་ཐུག་མི་འདུག་གར་ཅིན་གོ་རེ། ངོ་མ་དུ་བྱས་པ། དང་པོ་འདུག་ར་སྐད་རྒྱག་གི་གོ་མ་སོང་ཞིག་འགྲོ་སོང་། ང་རང་ཟ་ཅིག་ཅིག་ཡ། ཨ་ཅག་དང་སྟོན་ཞིག་དེ་རང་ཞིག་སྟོན་ལ་ད། དེ་ནས་ཡོད་ཅིག་ད་འགྲོ་ཅིག་སྟོན་ཞུ་ར། ང་ཟ་ཟ་གི་འདུག་བསམ་ཅིག་སེམས་ཤུགས་དེ་དགོས་ར་ཕ་ཆུ་དེ་ལ་འོ་དེ། དེ་དང་པོ་དེ་ཡ་ཡུལ་སྐད་ཀྱང་གོ་མ་སོང་། མཚམས་མཚམས་འདི་ཟ་ཞིམ་པོ་ཞིག་འདུག་ད་མི་ཚེ་གོན་ཞིག་ཟ་ཐུབ་མ་རེད། ད་ནི་མི་ཚེ་པིན་ཞིག་ཟ་མེད། सूप देना थोड़ा। सूप लेना। इसमें डाल दो, आइए। सूप लेना, लेना। मुझे सूप लेना। ཁ་ལག་རླུང་ངན་དེ་ཚོ་པར་ལས་ཀ་བྱེད་ཡ་རེད་བ། ཡིན་ན་ལས་ཀ་བྱེད་ཡ་རེད་བ། ངས་སུབ་ཅིག་ང་ཡིན་པ། ये है बेल गोभी है, साउथ इंडिया। चक्र सेटलमेंट के थोड़ा 2 किलोमीटर के पास ही उसका एक मार्केट है बेल गोभी का। ये हमारा पुराना मार्केट है बेल गोभी, जहाँ से सामान जो खरीदने के लिए, खाना पीना सब कुछ यहीं से खरीदता है। इसलिए मैं सबको लिए ऐसे चीज़, जैसे गांव दिखाना चाहता हूँ मैं, इसलिए मैं आज यहाँ पे, मैं यहाँ पर वीडियो वगैरह खा के आपको दिखाने के लिए लाया था यहाँ पर कुछ ऐसे ऐसे है करके। འོ་དེ་རེད། ད་ད་རེས་ས་གནས་བེ་རི་གུ་བེ་རེད་བ། ངས་དུས་དང་པོ་རྣམ་པ་ཚོ་བརྙན་ཐུང་འདི་བཟོས་སྟོན་བཞག་ཡོད་བ། དེ་ཡང་ད་ང་ཚོའི་ཞོགས་ཇ་ཟ་ས་ར་རེད། དེ་ཡང་མོ་ཧན་ནང་གི་ཁོ་རང་གི་དེ་དཔེ་རྙིང་པ་རེད། བོད་པ་དང་གྲྭ་པ་ཟེར་ནས་ཁོ་དེ་ཆོས་ནི་ཡོད་རེད་ཁོ་རང་ཚོ། དེ་ཅི་ན་ཡག་པོ་ཞུ་ཡོད་རེད། དེ་ཡང་དེ་ང་ཚོ་བོད་མི་ཤུགས་ཆེ་འགྲོ་ས་ལ་དེ་ཆེ་བོ་རེད། དེ་ང་རང་ཚོ་བེ་རི་གུ་བེ་ཅི་ད་ང་རང་ཚོ་གཞིས་ཆགས་ཀེམ་ནས་ཞིག་དེ་བར་དུ་ལ་ཀི་ལོ་མི་ཊར་3་ཙམ་རེད། ད་ང་རང་ཚོ་ང་ཚོའི་དེ་ནས་ཀེམ་དང་པོ་ནས་ཀི་ལོ་མི་ཊར་2་མ་ཤོར་མ་རེད་བ། གཞན་དག་ཚོ་ཀི་ལོ་མི་ཊར་4་5་བྱེད་ཀྱི་དེ་འདྲ་ཡོད་རེད། ཁོ་ཐག་རིང་པོ་ཡོད་ནི་ཡིན་ན་འདྲ་རེད། སྤྱིར་བཏང་དུ་བོད་པའི། ད་སྤུ་གུ་མ་ཟད་མི་རྒན་ཟེར་མེད་སྤུ་གུ་ཟེར་མེད་ཚང་མ་ད་རྒྱུ་མེད་ད་ཚང་མ། བྱས་ཙང་ད་སོ་སོ་ནང་ལ་ཞེ་དྲག་བཟོ་ཡིན་རེད་མ་གཏོགས་ཡིན་ན་ཤ་རྒྱགས་དེ་རེད་བྱས། འོན་ཏེ་བྲེག་ཕ་སི་ཊི་ཟེར་ན་ད་ཞོགས་ཇ་དང་ཨ་ནི་ཉིན་གུང་ཁ་ལག་དང་འདི་འདྲའི་དེ་ད་ག་རང་ལ་ཡོད་རེད། ཨ་ནི་དེ་ཆོ་ག་ཡིན་པ་ཚང་མ། འདི་སྤྱིར་བཏང་ཁོ་རང་ཚོ་སྤྱིར་བཏང་གི་སྔོན་མ་གཞིས་ཆགས་ཟ་ས་རྙིང་པ་འདྲ་ཞིག་རེད། དཔེ་མི་སྲིད་ཁོ་རང་སྦྱིན་བདག་དངོས་པོ་འདི་ད་ཁོ་རང་ད་རེས་འདུག་པ་ཀྱང་བྱུང་ལ་རེད། ད་འདི་ཁྱོ་ག་ཞིག་ཁོ་རང་ཁྱོ་ག་ཞིག་བྱས་ནི་ནང་གི་བུ་མོ་ཡོད་ར་འོ་འདི། ནང་བུ་མོ་གཉིས་འདུག་ཨ་གཉིས་རེད། འདི་རེད། མག་པ་དེ་དེ་མག་པ་དེ་ལས་བྱེད་པའི་ཚོང་རྒྱག་ཟེར་བ་དང་། ཁོ་ཚོ་བུ་མི་འདུག་བུ་མོ་གཉིས་འདུག་བུ་མོ་གཉིས་མནའ་མ་བཏང་ཟེར་བ། འདི་ཡན་དེ་མོ་ཧན་ཀེ་ཁི་ལ་རེད། དེ་རིང་འདི་མོ་ཧན་ཀེ་ཁི། དེ་ང་ཚོ་བོད་པའི་ཟ་ས་ཟ་ཁོ་མེད་ལ་ཞིག་འོ་དེ་འདྲ་ཞིག་རེད་ཟེར་བའི་རྣམ་པ་ཚོ་ད། ད་དེ་ཆུང་ཆུང་ཞིག་བརྙན་ཐུང་ཆུང་ཆུང་བཟོས་ནས་རྣམ་པ་ཚོ་བཏང་ཞོར་སྦེལ་ཀོབ་ཀྱི་གནས་སྟངས་ག་འདྲ་ཞིག་མེད་དེ། ཞེས་པ་བ་ཛ་ཆུང་ཆུང་དེ་ལ་ཡང་མི་ཟེར་ཁྲོམ་ཆུང་ཆུང་ཁྲོམ་ས་ཆུང་ཆུང་དེ་ལ་ཡང་ག་འདྲ་ཡོད་དེ་ངས་སྟོན་ན་ད་ཞལ་ལག་ཟ་ས་ག་འདྲ་ཡོད་མེད། འོ་དེ་ཟེར་ཞིག་འདི་ཟེར་ད་ཟེར་ན་ད་ང་ད་འདི་སྐོར་ར་རྒྱག་སྟངས་ར། འདི། འོ་འདུག་ཟེར་ན་མ་ཚོ་ད། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་ནི། ཕྱི་ལ་ལ་ཅང་ཡག་པོ་ལྟ། འོ་འདི་ཟེར་ན་ད་ནི་ག་འདྲ་ག་འདྲ་འདུག་བ་ལ། ལགས་སོ། དེ་བཞག་ནི་ཡིན་ད། བཀྲ་ཤིས་བདེ་ལེགས། འདི་ནས་འདི་སྐོར་ནས་ཆ་གཏོང་དེ་ད་རྒན་ལགས་ཨ་མ་ལགས་སེང་ཞབས་དེ་ཆ་གཏོང་དེ། དེ་བ་ཡང་འདི་ཞོགས་ཇ་ཟ་ཡ་དེ་ཡག་པོ་རེད་མ་གཏོགས་ཆ་དེ་སྤྱིར་བཏང་ཡང་ཕ་ཆུ་དེ་ཡག་གི་རེད། འོ་དེ་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ཡང་ནི། ཆེ་གེ་ཡིན་འགྲོ་ཡང་ཞུ་ན་ཚང་མ་ལ་སྐུ་ཁམས་བཟང་སྟེ་བདེ་བ་ཡོད་སྨོན་ལམ་ཡོད་ཞུ། ད་དེ་རིང་ད་བཤད་ར་རེད་ཡ། མེ་སོར་ག་ཤི་ར་ཏུ་ཚུགས་པོ་རེད། ཨ་ནི་མར་ཀེཊ་ལས་ཕྲུ་གུ་ཞུ་ཡ་རེད། སྦེལ་ཀོབ་ས་གནས་དེ་ནས་མར་ཀེཊ་ལ་འགྲོ་ཞུ་ན་ཡང་ཀི་ལོ་མི་ཊར་35ཙམ་ཡོད། དེ་ནས་མེ་སོར་འགྲོ་ཞུ་ན་ཡང་ཀི་ལོ་མི་ཊར་90ཙམ་ཡོད། འོ་ད་རྩིས་བྱས་ན་རྩ་དེ་འགྲོ་ན་ཡག་གི་རེད་བ། ཐག་ཉུང་བ་བྱས། ནང་ལས་སླེབས་མགྱོགས་ཡོད་རེད་བ། འོ་དེ་འདྲ་ཞིག་རྒྱ་གར་གྱི་ཨའི་པུ་ཇ་ཟེར་དེ་དང་པོ་ཚར་སོང་། ད་དེ་རིང་ད་བཤད་ར་རེད། འོ་དེ་ཞུ། Okay, everybody. Then see you soon. ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་ཞུ་ཡ། ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ས་ཐོག་ག་པར་བཞུགས་མཁན་ཚང་མ་ལོ་ལ་ཡ། ངའི་ཕེ་རེན་ཌི་ཚང་མ་ལོ་ལ་ཡ་ནི། ད་ལྟ་བུ་སབ་སི་ཀ་རབ་བྱེད་ཡ་དང་ལའིཀ་དང་རྣམ་པ་ལའིཀ་སྤྲད་མཁན་རྣམ་པ་ཚོ་ཚང་མ་ལ་ཡ། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ད་རུང་ཡིན་ནའི་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། མི་སི་ཊར་ཌོག་ཊར་ཀ་པུར་གྱི་ད་ཡོད་ད་རྣམ་པ་ཚོ་ཚང་མ་ལ་ངའི་གྲོགས་མང་པོ་ཡོད་རེད་བ། འོ་དེ་ཞུ་བཀྲ་ཤིས་བདེ་ལེགས།